ཁ་སང་ཨི་ཟི་རལ་དང་ལེ་པ་ནན་གྱི་ཧེ་ཟ་བོ་ལ་དྲག་སྤྱོད་ཚོགས་པ་ཕན་ཚུན་ལ་རྒོལ་རྡུང་མུ་མཐུད་ནས་བཏང་ཡོད་པ་རེད། གཟའ་ཟླ་བའི་ཉིན་མོར་ལེ་པ་ནན་རྒྱལ་ཡོངས་ལ་ཨི་ཟི་རལ་གྱིས་རྒོལ་རྡུང་ཐེངས་མང་པོ་བཏང་ནས་མི་492བསད་ཡོད་པ་དེ་ནི་ལོ་ངོ་བཅུ་ཕྲག་གི་རྗེས་སུ་དོན་རྐྱེན་ཚབས་ཆེ་ཤོས་ལ་གྱུར་ཡོད། སྲིད་བློན་ནེ་ཐན་ཡ་ཧུས་ཨི་ཟི་རལ་གྱིས་མུ་མཐུད་དུ་ཧེ་ཟ་བོ་ལ་ལ་རྒོལ་རྡུང་གཏོང་རྒྱུ་ཡིན། אני אומר לעם בלבנון, המלחמה שלנו לא איתכם. ང་ཚོས་ཧེ་ཟ་བོ་ལ་ལ་མུ་མཐུད་ནས་རྒོལ་རྡུང་གཏོང་རྒྱུ་ཡིན། ལེ་པ་ནན་མི་མང་ཚོ་ལ་ཞུ་རྒྱུར་ང་ཚོས་དམག་འཁྲུག་ཁྱེད་ཚོ་དང་མཉམ་དུ་རྒྱག་གི་མེད། ང་ཚོའི་དམག་འཁྲུག་ནི་ཧེ་ཟ་བོ་ལ་ལ་དམིགས་ནས་རྒྱག་གི་ཡོད། ན་ཟི་ར་ལ་ཡིས་ཁྱེད་ཚོ་དམྱལ་ཁམས་ལ་ཁྲིད་ཀྱི་ཡོད། ཁ་སང་ངས་ཁྱེད་ཚོར་ཁྱེད་རང་གི་ནང་ལ་མེ་ཤུགས་འཕུར་མདའ་དང་མེ་ཤུགས་འཕུར་མདེལ་བཞག་ཡོད་ན་ཁྱེད་ཚོ་གནས་སྤོས་བྱེད་རོགས་ལབ་ཡོད་ཅེས་བརྗོད་འདུག་གཞན་ཡང་ཨི་ཟི་རལ་གཞུང་གི་མགྲིན་ཚབ་པ་ཌེ་ཝིད་མན་སར་གྱིས། Israel has attacked. འདས་པའི་ཆུ་ཚོད་24འི་རིང་ལ་དམིགས་འབེན་ས་ཚིགས་1600ལ་རྒོལ་རྡུང་བཏང་ཡོད་ཅེས་བརྗོད་པ་དང་། ཨི་ཟི་རལ་ནི་བག་ཟོན་ཆེན་པོའི་ངང་བསྡད་ཡོད་པ་དང་། རྒྱལ་ཁབ་དེར་བཙན་ཤེད་ཕྱོགས་གང་ནས་སླེབས་པ་ཡིན་ན་དེ་ལ་ཡ་ལན་ནན་པོ་སློག་རྒྱུ་ཡིན་ཅེས་བརྗོད་འདུག་གཟའ་ཟླ་བའི་ཉིན་མོར་ལྷོ་ཕྱོགས་ལེ་པ་ནན་ནས་ས་གནས་གཞན་ལ་ཉེན་གཡོལ་བྱེད་མཁན་ནང་མི་སྟོང་ཕྲག་མང་པོ་དུས་གཅིག་ལ་ལམ་ཁར་འགྲུལ་བཞུད་བྱེད་པའི་སྐབས་ལ་བྱང་ཕྱོགས་རྒྱལ་ས་བེ་རུད་ཕྱོགས་ཀྱི་ལམ་ཆེན་འགག་ཡོད་པ་རེད། སྔ་ལོའི་ཕྱི་ཟླ་10པ་ནས་བཟུང་ལེ་པ་ནན་དང་ཨི་ཟི་རལ་གྱི་ས་མཚམས་བརྒྱུད་ལ་སྡོད་མཁན་མི་འབུམ་གཅིག་ཙམ་སོ་སོའི་ནང་བཞག་དགོས་བྱུང་ཡོད། མི་སྟོང་ཕྲག་མང་པོ་སི་ཌོན་གྲོང་ཁྱེར་དུ་བདེ་འཇགས་དང་སྡོད་གནས་ཐོབ་ཆེད་འབྱོར་ཡོད། يعني لا شك الظروف اليوم ང་ཚོར་གཞན་གྱིས་བཙན་ཤེད་བྱེད་ཀྱི་ཡོད་ཙང་དེ་རིང་ང་ཚོའི་གནས་སྟངས་ནི་རྒྱུན་ལྡན་དང་མི་འདྲ་བ་ཡིན་པ་ལ་དོགས་པ་བྱེད་དགོས་ཡ་མེད་རེད། དེ་རིང་སི་ཌོན་གྲོང་ཁྱེར་གྱི་ལམ་ཟུར་དང་ཐང་ཆེན་ལ་སྡོད་གནས་མེད་པའི་མི་སྟོང་ཕྲག་མང་པོ་མཐོང་རྒྱུ་ཡོད། གྲོང་ཁྱེར་གཞུང་གིས་ཁ་སང་ཞོགས་པ་ནས་ལས་ཀ་འགོ་བཙུགས་ནས་ད་བར་དུ་མི་3000སྡོད་ཐུབ་ཆེད་སློབ་གྲྭ་14འཕྲལ་སེལ་སྡོད་གནས་ལ་བསྒྱུར་ནས་སྒོ་ཕྱེ་ཡོད་ཅེས་བརྗོད་འདུག་འཁྲུག་ཟིང་ཆེ་རུ་ལངས་པའི་སྐབས་འདིར་བྲོས་བྱོལ་བ་མང་དུ་འགྲོ་རྒྱུ་ཚོད་དཔག་བྱེད་ཀྱི་ཡོད་པ་རེད། ལྷོ་ཕྱོགས་ལེ་པ་ནན་ནས་གྲོང་ཁྱེར་ཆེ་ཁག་སི་ཌོན་དུ་འབྱོར་བའི་རྨས་སྐྱོན་ཕོག་མཁན་བྲོས་བྱོལ་བ་ཞིག་གིས། كنا احنا عايشين بمنطقة برج الشمالي. ང་ཚོ་བར་ཇི་ཨལ་ཤ་ལ་མི་ལ་བསྡད་ཡོད། རང་ཉིད་ལས་ཀ་བྱས་པའི་རྗེས་ལ་སྦག་སྦག་བཏང་ནས་འགྲོ་དུས་ཁོང་ཚོས་མཚོན་ཆ་གཡུགས་ཡོད་ཙང་རང་ཉིད་ལ་རྨས་སྐྱོན་ཕོག་སོང་། ངའི་མགོ་ལ་རྨ་ཆེ་བ་བཟོས་ཡོད་ཙང་སྨན་ཁང་དུ་ཁྲིད་སོང་ཅེས་བརྗོད་འདུག་ཨི་ཟི་རལ་གྱི་བྱང་ཕྱོགས་ལ་ལེ་པ་ནན་ཕྱོགས་ནས་མེ་ཤུགས་འཕུར་མདའ་འཕེན་མཚམས་འཇོག་ཆེད་ཧེ་ཟ་བོ་ལར་གནོན་ཤུགས་ཆེ་རུ་སྐྱེལ་བཞིན་ཡོད་ཅེས་ཨི་ཟི་རལ་གཞུང་གི་ལས་བྱེད་ཀྱིས་བརྗོད་ཀྱི་ཡོད། འོན་ཀྱང་ཧེ་ཟ་བོ་ལ་ཡིས་གྷ་ཛ་ནང་མེ་འཕེན་མཚམས་འཇོག་ཞིག་བྱུང་ན་མཚམས་འཇོག་བྱེད་རྒྱུ་ཡིན་ཅེས་བརྗོད་ཀྱི་ཡོད། དེ་རིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལེ་པ་ནན་ཆེད་དུ་མི་ཆོས་དགེ་རྩའི་འབྲེལ་མཐུད་པ་ཨིམ་རན་རི་ཛ་ཡིས་གསལ་བསྒྲགས་ནང་། རྒྱལ་ཚོགས་ཀྱིས་ལེ་པ་ནན་ནང་འཁྲུག་ཟིང་བྱུང་བའི་རྐྱེན་གྱིས་དཀའ་ངལ་འཕྲད་མཁན་ལ་དམིགས་ནས་ཛ་དྲག་མ་དངུལ་ཌོ་ལར་ས་ཡ་24ཟུར་འཇོག་བྱས་ཡོད་ཅེས་བརྗོད་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།